སློབ་ཕྲུག་ཚང་མ་ལོ་ལ་སྐུ་ཁམས་བཟང་། ད་ད་རིང་ཁྱེད་རང་ཚོ་ལ་ངེད་ཀྱི་འཁྲབ་གཞས་ཨ་ནི་གཞས་པ་མ་རྒན་ལགས་ཀྱིས་བརྩམས་བཞག་པའི་སྟར་ཀ་ཀུ་ཤུ་ཞེས་པ་འདི་ཁྱེད་རང་ཚོར་ཁྲིད་ཡས་ཡིན། འདི་སྔོན་ལ་ང་རང་ཚོས་ཀྱི་ཨ་ནི་རོལ་ཆའི་སྒང་ལ་ཨ་ནི་མཉམ་གཞས་ཁ་ཤས་ཅིག་སྦྱངས་ཚར་རེད། ཨ་ནི་རོལ་ཆའི་སྤྲོད་སྟངས་ཁ་ཤས་ཅིག་སྦྱངས་ཚར་རེད། ད་འདི་མུ་མཐུད་ནས་རོལ་ཆ་ལབ་ཡ་འདི་མུ་མཐུད་ནས་སྦྱོང་བརྡར་གནང་དགོས་རེད། མུ་མཐུད་ནས་ག་ཚོད་མཁས་པ་ཡིན་ན་ར་སོ་སོ་ག་ཚོད་ཤེས་ཀྱི་ཡོད་ན་གལ་སྲིད་མུ་མཐུད་ནས་སྦྱོང་བརྡར་མ་གནང་པ་ཡིན་ན་ལག་པ་འདི་དཔེ་ཡར་མར་སྤྲོད་ལ་དཀའ་ལས་ཡོད་རེད། ང་ཚོ་རྒན་ལགས་ཡིན་ན་ཡང་རྟག་པར་རེ་ཞིག་མ་སྤྲོད་པ་ཡིན་ལག་པ་ལ་མ་འཆང་པ་ཡིན་ན་ཨ་ནི་སྤྲོད་དུས་ཙམ་པ་ལ་དཀའ་ལས་ཡོད་རེད། ལག་པ་འདུག་བ་ལ་འགག་བསྡད་ཀྱི་རེད་ར། བྱས་ཙང་ཁྱོད་ཚོ་འགོ་ནས་ད་ལྟ་གཞི་ནས་སྦྱང་གི་ཡོད་ཙང་དུས་ཚོད་ག་དུས་རག་ནས་གླིང་བུ་འབུད་སྟངས་རེད་དེ་ཚོ་ཚང་མ་སྦྱོང་བརྡར་གནང་གིན་གནང་གིན་གནང་དགོས་རེད། ཉི་མ་རེ་རེ་ལ་ཨ་ནི་སྐར་མ་5་10་ཅིག་འདི་གམ་ཅིག་དུས་ཚོད་བཏང་ཐུབ་ན་ཡག་པོ། འདི་ལ་མང་བཏང་ཐུབ་ན་ད་ཡག་ར། ཡིན་ནའི་ཉུང་མཐའ་ལ་སྐར་མ་5་10་ཅིག་ཡིན་གཅིག་མིན་གཅིག་འདི་ག་ལ་དུས་ཚོད་བཏང་དགོས་རེད། ད་ད་རིང་ང་རང་ཚོ་འཁྲབ་གཞས་སྟར་ཀ་ཀུ་ཤུ་སྦྱང་ཡ་ཡིན། ད་འདི་གཞས་འདི་རྡོག་བྲོ་ཉུང་ཉུང་བྱས་རྡོག་བྲོ་ལས་སླ་བོ་ཡོད་རེད། ཨ་ནི་གང་ལ་ཞུས་ན་ང་རང་ཚོ་འཛིན་གྲྭ་སྐབས་ལ་ར་ང་རང་ཚོ་དགེ་རྒན་དངོས་སུ་ཡོད་ནས་སྦྱངས་པ་ཡིན་ན་ར་ང་ཚོ་གཅིག་གཉིས་ལས་ག་ཚོད་སྦྱངས་པ་ཡིན་ན་འདི་ཤེས་ཡ་ལ་དཀའ་ལས་དཔེ་འདུག་བྱས་ཙང་ད་ང་ཚོ་ཁ་པར་བརྒྱུད་ནས་སྦྱང་དགོས་འདུག་འདི་ལ་དཀའ་ལས་ཁག་ཡོད་ར། ཨ་ནི་ཁྱེད་རང་ཚོ་ལས་སླ་ཡའི་ཆེད་དུ་ཨ་ནི་རྡོག་བྲོ་གང་ཉུང་ཉུང་དང་རྡོག་བྲོ་གང་ལས་སླ་སླ་ཅིག་བསླབ་པའི་གི་ཐབས་ཤེས་བཏང་གི་ཡོད། ཁྱེད་རང་ཚོ་མགྱོགས་པོ་ཤེས་ཡོད་རེ་བ་ཡོད། ཨ་ནི་ང་རང་ཚོ་ཡང་ཁང་པ་ནང་འཛུལ་ཞུ་དུས་ཙམ་པ་ལ་ལུས་པོ་ལ་ཏིས་ཅིག་ལུས་རྩལ་དགོས་རེད་བ། བྱས་ཙང་ཨ་ནི་གཞས་ཀྱི་ཐོག་ནས་ཨ་ནི་སྦྱངས་པ་ཡིན་ན་འདི་གཞས་འདི་ད་ད་ལྟ་གི་རྡོག་བྲོ་འདི་ཚོ་སྦྱངས་པ་ཡིན་ན་ཡག་པོ་ཕྱིན། གཞས་མང་ཆེ་ནང་ལ་འདི་བེད་སྤྱོད་དེ་འགྲོ་གི་རེད་ར། ཀོང་གཞས་ནང་ལ་ཡོང་གི་རེད། ཨ་མདོ་གཞས་ནང་ཡོང་གི་རེད། ཁམས་གཞས་ནང་ཡོང་གི་རེད་ར། འདི་ཚང་མ་ཨེ་འདྲས་བྱས་ནས་ཁ་ལོ་རེད། རྡོག་བྲོ་འདི་ཚང་མ་ནི་ང་རང་ཚོ་གཞས་གཞན་པ་ནང་ལ་ཡང་ཡོང་གི་རེད། བྱས་ཙང་འདི་ད་ལྟ་ང་ཚོ་གི་རྡོག་བྲོ་འདི་ཡག་པོ་ཅིག་སྦྱངས་པ་ཡིན་ན་གཞས་གཞན་པ་སྦྱངས་པའི་སྐབས་ལ་ཡིན་ན་ཡང་རྡོག་བྲོ་འདི་ཕན་ཐོགས་རེད། འདུག་ཞུ་ཡ་ཡིན། ད་ང་ཚོ་འགོ་བཙུགས་ཡ་ཡིན་ར། ཨ་ནི་དང་པོ་འདི་བུ་མོ་ལབ་མཁན་ཡིན་ར། འདི་གཡས་པ་གཡོན་མ་གཡས་པ་གཡོན་མ། བྱས་ཙང་ད་དེ་རྐང་པ་གཡས་པ། གཅིག་གཉིས་གསུམ་བཞི། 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 འདུག་གཅིག་གཉིས་གསུམ་བཞི། འདུག་སོ། ཨ་ནི་རྐང་པ་གཡས་པ་འདི། འདི་གཉིས་བརྡབས་ནས་གཉིས་པ་འདི་བརྡབ་དུས་ཙམ་པ་འདི་ཡར་བརྐྱང་ཡ་རེད། རྐང་པ་གཡོན་མ་འདི་བརྐྱང་ཡ་རེད། གཡས་པ་འདི། གཡས་པ་འདི་གཅིག་གཉིས་ལབ་དུས་ར་གཡས་འདི་བརྐྱང་ཡ་རེད། དེ་བཞག་ཡ་རེད་བ། བུ་མོ་ཡིན་ན་དེ་ད་ག་རང་བཞག་ཡ་རེད། བུ་ཡིན་ན་རྐང་པ་ཡར་མཐོ་སང་བཀྱག་ཡ་རེད། འོ་དེ་རེད། ད་བུ་མོ་གི་ལག་གི་ད་ག་རང་རེད། གཅིག་གཉིས། ལག་པ་འདི་འདུག་ཟིན་ཏེ། དེ་ཨེ་འདྲའི་དེ་ཚུར་ལས་ལ་དེ་ལ་པད་ཀོ་ཅིག་བརྒྱབ་ནས་ཨ་ནི་ཕར་ཁྱེར། འདུག་བྱས་དེ་ལ་པད་ཀོ་ཅིག་འདི་ལ་པད་ཀོ་ལས་པད་ཀོ། འདུག་བྱས་དེ་ལ་པད་ཀོ་ཅིག་བརྒྱབ་བྱས་ཨ་ནི་ཕར་ཁྱེར་རེད། འདུག་ཞུ་ཡིན། ད་བུ་གི་ལག་གི་ཡིན་ད་ར། བུ་ལ་དམིགས་བསལ་པད་ཀོ་ཡོད་མ་རེད་ར། ང་ཚོ་རྐང་པ་འདི་ཡར་མཐོ་སང་བཀྱག་པ་ད་རྐང་པ་གཡས་པ་འདུག་རྐང་པ་གཡས་པ། གཅིག་གཉིས་ལ་འདི་འདུག་བྱས། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། གཅིག་གཉིས་བཞི། གུག་གུག་བྱས་ན་ར་འདི་ལ་སྙིང་རྗེ་ར། གཅིག་གཉིས་གསུམ་བཞི། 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 འོ་འདི་ག་དུས་འཁྲབ་པ་རེད་ཞུ་བ་ཡིན་ན། རོལ་ཆ་སྟོང་པའི་སྐབས་ལ་འཁྲབ་པ་རེད། རོལ་ཆ་སྟོང་པའི་སྐབས་འཁྲབ་རེད། ཨ་ནི་ད་དེ་ནས་གཞས་འགོ་བཙུགས་ཀྱི་རེད་བ། གཞས་འགོ་བཙུགས་དུས་བུ་མོ་ཚོ་གིས་ཨ་ནི་ཁ་ལོ་རེད། དེ་མཉེ་བོ་བྱས་ནས་ར་གཟུགས་པོ་ལག་པ་དེ་ཚོ། དེ་ཕྱོགས་ལ་གཡོན་མ་ཕྱོགས་ལ། གཡོན་མ་ཕྱོགས་ལ། གཡོན་མ་ཕྱོགས་ལ་དང་པོ་བྱས། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་ཧ་ཁ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་ཧ་ཁ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། འདུག་བྱས་ནས་རྐང་པ་འདི་ཚོ་ཡར་བཀྱག་ཡ་ཡོད་མ་རེད། ད་བུ་འདྲ་ཆ་བཞག་ན་འཁྲབ་སྟངས་འདི། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་ཨ་ཀ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་ཨ་ཀ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། འདུག་སེ། ཨ་ནི་བུ་གི་འདི་ཚོ་ཡར་མཐོ་སང་བཀྱག་རེད། འདི་ནས་ཡང་རོལ་ཆ་སྟོང་པ་ལ་ཡང་ད་གིན་ལབ་སོང་། ད་རང་བུ་མོ་ཡིན་ན་རྐང་པ་དམའ་བོ་བྱས། བུ་ཡིན་ན་འདི་བྱས། བྱས་ནས། འདི་མ་རྐང་པ་གཡས་པ་གཉིས་པ་དེ་བརྡབ་དུས་ཙམ་ན་གཡོན་མ་དེ་ཡར་བཀྱག་གཅིག་གཉིས་ལ་ནི་འདུག་སེ་བཀྱག་ཤག་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། འོ་འདི་རེད་བུ་གི། འདི་ཡང་རོལ་ཆ་སྟོང་པ་སྐབས་ལ་རེད་ར། ད་ ད་དེ་ནས་ད་ང་གཞས་ཚིག་དེ་ང་རྒན་ལ་ངག་ཐོག་ཡག་པོ་ལེན་མ་སོང་ར། ད་ཡག་པོ་ཅིག་ལྟ་རག་མ་སོང་། ཞོགས་ཀས་ང་ད་ག་ས་ག་རེ་ག་རེ་ལབ་དགོས་འདུག་ཚད་ལྡན་པ་ཨ་ནི་འདི་མཐོང་སོང་། བྱས་ཙང་གཞས་ཚིག་འདི་ད་ང་ལ་མེད། ཡིན་ད་ལ་རྒྱའི་བརྗོད་ར། ད་བུ་མོ་དེ་མཉམ་ས་བདེ་བོ་བྱས་ནས་གཡོན་མ་ཕྱོགས་དང་པོར་ད་ཡ། ཆུ་ཚོད་བྱས་ཏེ་གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས་ཡ། གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས། གོམ་པ་གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས་གཅིག་འདུག་བཞིན་འགྲོ་རེད། ནི་བུ་དང་བུ་མོ་ལག་པ་འདི། འདི་འདུག་སྐོར་ར་རྒྱབ་རྒྱབ་པ་ཞུ་རེད་ར། དང་པོ་གཡོན་མ་ཕྱོགས་གཡོན་ཕྱོགས་ལ་གཡས་ཕྱོགས་ལ། ཨ་ནི་བུ་དེ་ཨ་ནི་གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས། གཅིག་གཉིས་གསུམ་བཞི། གཅིག་བྱས་གཉིས་བྱས། རྐང་པ་འདི་གནམ་ལ་ཡར་གཡུག་བཞིན་འདི་ཡོད་ར། ཨ་འདི། ཆོས་སེམས་ཅན་གྱི་ལ་དགའ་དགའ། གཞས་ཚིག་ངག་ཐོག་མི་འདུག་ད། ལ་ལོ་འགྲོ་ལ་ངའི་ཁུ་ཡོ་སུ་ལ་ལ། དེ་ནས་ཨེ་འདྲ་བྱས་ནས་འགྲོ་ར། རྗེས་ཀྱི་སྟར་ཀ་ཀུ་ཤུ་ར་དེ་ད་གིན་རང་ཅག་སྟར་ཀ་ཀུ་སྐམ་པོ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ། འོ་འདུག་བྱས་ར། ཨ་ནི་བུ་གི་འདུག་བྱེད་དུ་ཕ་ཨེ་འདྲ་བྱས་ནས། ད་ཨེ་འདྲ་བྱས་ནས་ཕ་གདོང་རྒྱ་བྲིས་པ་འགྲོ་ཕ་འདུག་སེ་ཡོད་རེད། ཨ་ནི་འདུག་སེ་ད་ང་གཞས་མཉམ་དུ་འགོ་ནས་ཞུགས་པ་འདུག་རྡོག་རྡོག་གཅིག་བུ་མོ་ལག་གི་འཁྲབ། གཞས་ནང་ནས་ཨ་ནི་རྡོག་རྡོག་གཅིག་ཨ་ནི་བུ་ལག་གི་འཁྲབ་པ་ཡིན། ཁྱེད་ཚོ་གཟིགས་རོགས་གནང་ར། དང་པོ་འདི་རོལ་ཆ་སྟོང་པ་བྱས་ར། བུ་མོ་ལག་གི། སྟར་ཀ་ཀུ་ཤུ་སྐམ་པོ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ། ཨོ་ཨོ་དགོངས་དག་ཞེས་དགའ། ཤུ་སྐམ་པོ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། བུ་གི་སྟོང་པ་བྱིན་ར། བུ་སྟོང་པ་འདི་ར་བུ་མོ་སྟོང་པ་མ་བྱས། ཆོས་སེམས་ཅན་གྱི་བུད་མེད་རྣམས་ལ་དགའ་དགའ། ལོ་ཆུང་ང་ནི་གཞིས་ཀ་རྩེ་ལ་ལོ་འགྲོ། མེ་ཏོག་འདྲ་བའི་བུ་མོ་འདི་ལ་དགའ་དགའ། ལོ་ཆུང་ང་ནི་རྒྱ་ཐང་ཕྱོགས་ལ་ལོ་འགྲོ། མཛེས་སྡུག་ལྡན་པའི་ས་ཆ་དེ་ལ་དགའ་དགའ། ལོ་ཆུང་ང་ནི་ལྷ་ས་ཕྱོགས་ལ་ལོ་འགྲོ། ཤ་དང་མར་དང་ཕྱུ་ར་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཡར་ཀླུང་ཡོངས་སུ་ལོ་འགྲོ། སྟར་ཀ་ཀུ་ཤུ་སྐམ་པོ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། སྟར་ཀ་ཀུ་ཤུ་སྐམ་པོ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། བུ་ལག་གི་བྱས་ན་འདི། ཡང་འདྲ་ཅིག་ཡོད། བུ་མོ་ལག་གི་བྱིན་ལ་ར། བུ་ལག་གི། སྟར་ཀ་ཀུ་ཤུ་སྐམ་པོ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། སྟར་ཀ་ཀུ་ཤུ་སྐམ་པོ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། བློ་དང་རིག་པ་རྣམ་དཔྱོད་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཨ་མདོའི་ཕྱོགས་ལ་ལོ་འགྲོ། དཔའ་དང་བློ་ཁོག་ཤ་ཚ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཁམས་ཀྱི་ཕྱོགས་ལ་ལོ་འགྲོ། རྟ་ནོར་ལུག་དང་འབྲི་གཡག་སོགས་ལ་དགའ་དགའ། ལོ་ཆུང་ང་ནི་ཁོང་ཆོ་ཡུལ་ལ་ལོ་འགྲོ། བྱ་དང་བྱིའུ་ཁུ་བྱུག་གསུམ་ལ་དགའ་དགའ། ལོ་ཆུང་ང་ནི་མོན་གྱི་ཕྱོགས་ལ་ལོ་འགྲོ། སྟར་ཀ་ཀུ་ཤུ་སྐམ་པོ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོ་འགྲོ། སྟར་ཀ་ཀུ་ཤུ་སྐམ་པོ་གསུམ་ལ་དགའ་ དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། འདུག་སེ་ཨ་ནི་ལག་འཁྱེར་ཚང་མ་རང་འཇགས་རང་འཇགས་རེད། ཨ་ནི་ཚང་མ་ལོ་ནང་ལ་སྦྱོང་བརྡར་གནང་རོགས་གནང་། གཟུགས་པོ་གི་ལུས་རྩལ་ལ་ཡང་ཕན་ཐོགས་རེད། ནང་ལ་སྦྱོང་བརྡར་གནང་རོགས་གནང་། ཨ་ནི་གཟུགས་པོ་ལ་ལུས་རྩལ་ལ་ཡང་ཕན་ཐོགས་ཀྱི་རེད། ཁྱེད་རང་ཚོ་མ་འོངས་པ་གཞས། ཨ་ནི་འདི་ནང་གི་རྡོག་བྲོ་མང་པོ་ཅིག་ཚང་མ་གཞས་ཚང་མ་ནང་འདྲ་བོ་འདྲ་བོ་མང་པོ་ཡོད་རེད། བྱས་ཙང་ཡག་པོ་ཅིག་སྦྱང་རོགས་གནང་། ཚང་མ་ལོ་ཉི་མ་བཟང་། ཐུགས་རྗེ་གནང་།